Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. I've been vlogging since from 1st October. And then today is 16 October. དེ་ས་དེ་ལྟ་ད་ཁྱེད་རང་ཚོ་ཕར་ས་ལ་ཝ་ཊར་ཕོལ་ཆུང་ཆུང་དེ་འདྲ་བབས་ཏེ་ཤེར་བ། འདི་སྒང་ལམ་ཁ་ཡོད་རེད། འདི་སའིཌ་ལ་ལམ་ཁ་བྱས། འདི་ཏིས་ཅིག་ཨི་ལུ་རོཌ་སའིཌ་ནས་ཚུར་ལོག་སླེབས་འདུག་ཨི་ལུ་རོཌ་ནས་ཡར་ཏིས་འགྲོ་དགོས་རེད། ཨ་ནི་འདི་སྒང་ལ། འདི་ལམ་ཁ་དེ་བིར་ཐོག་ཁ་ལམ་ཁ་དེ་རེད། ས་ཆ་དཔེ་སྐྱིད་པོ་ཡོད་རེད། འདི་སྦག་སྦག་གཅིག་སྦག་སྦག་གཉིས་དེ་འདྲ་སླེབས་འདུག་ཁྱེད་ཚོ་མཐོང་དེ་སྒང་ཊྲག་སླེབས་འདུག་ཊྲག་ཨ་ནི་ང་ད་ལྟ་ཏིས་སྔོན་དེ་བ་ནས་ང་ད་ལྟ་བིར་རོཌ་འགྲོ་ནས་སླེབས་ཡིན། བིར་རོཌ་སའིཌ་དུ་འགྲོ། ཨ་ནི་བིར་རོཌ་ནས་ཡར་སླེབས་ཡིན་ཅེས་ལབ་རོ། ང་ཚོ་འདུག་ཁང་པ་ཐོག་ཁ་ཅིག་འདི་ཡོད་ར་ག་རེ། ཁང་པ་ཐོག་ཁ་ཅིག་སྒོ་དེ་སྒོ་གསུམ་ག་རེ་ཡོད་རེད། གཅིག་ཊོའི་ལེཊ་ཝ་ཤི་རུམ་ག་ཅིག་གཅིག་བྱས། གཉིས་ཐོག་ཁ་ཅིག་སྒོ་ཡོད་རེད་ཡ། འོ་དེ་ག་རེ་བྱེད་དུ་ང་སྐད་ཆ་དྲི་ག་འགྲོ་ཡིན་པ། ཨ་ནི་ཨ་ལུ་མི་ནི་ཡམ་ག་ཅིག་ག་རེ་ཡིན་རོ། ཨ་ལུ་མི་ནི་ཡམ་ག་ཅིག་སྐད་ཆ་དྲིས་ཡིན། ཨ་ནི་ཁོང་ཚོ་ཏིས་ཅན་ཆུ་ཆ་ག་ཅིག་ང་ལ་ཕོན་ལི་རེད། ཚེ་རྒྱག་ག་ལི་རེད་རོ། ཨ་ནི་ enjoy the view. ཡང་ཅིག་མཐོང་དེ་དེ་ར། ये क्या है ना? शायद तो ना सेम है। ཨོ་ཀེ། ད་ད་ལྟ་ང་དེ་ནི་ལས་ཀ་ཅིག་དེ་ཝང་ཇ་སླེབས་སོང་། ད་ཅི་སྒུག་དེ་ཐང་ཆད་ཅེས་ཕོན་བཏང་སོང་། ཏག་ཏག་སླེབས་སོང་། ངའི་ཕོན་ལེན་སོང་ཁོང་ཚོའི་ནམ་བར། ང་ཁོང་ཚོ་ཞིག་ལེན་མེད། ད་ད་ལྟ་ཚེ་བྱ་བ་སླེབས། ད་ཡ་ད་གི་ད་གི་བྱས། སྒོ་དེ་གཅིག་བྱས། སྒོ་དེ་གཉིས། ཨ་ནི་ཆབ་གསང་བ་ཅིག་སྒོ་ཡོད་ར། འོང་འདི་ག་རེ་རེད། ད་ནི་ཨ་ལུ་མི་ནི་ཡམ་དེ་ཡང་དེ་ཆར་པ་འདྲ་བོ་ཁེལ་བ་ཡིན་ནའི་ག་རེ་ཡིན་ནའི་པོ་རོབ་ལེམ་མི་འདུག་ཨ་ནི་ཡུ་པི་ཝི་སི་བི་ཡག་པོ་རེད། ཨ་ནི་ཡུ་པི་ཝི་སི་དེ་གོང་ཆེ་དྲགས། དེ་མ་བིའུ་ཞིག་ལྟ་དང་ཡང་ཚང་མ་སྙིང་རྗེ། བིའུ་ག་འདྲ་ཚ་བོ་འདུག་ཡོད་སྙིང་རྗེ་མོ་མཐོང་། གནམ་ད་ཡག་པོ་མི་འདུག་ད་ང་ད་ལྟ་བ་འགྲོ་ཡིན་ར། གོང་ཚད་སྐད་ཆ་ཞིག་དྲི་ག་ཡིན། ཨ་ནི་གི་འདི་ག་བ་ཡིན་མིན། ཨ་ལུ་མི་ནི་ཡམ་གི་ག་བ་ཡིན་མིན་གི་སྟོན་གི་སྟོན་གི་བྱེད་དགོས། ཧོ་རེ། ཧོ་ས། ཧ། ཧོ་རེ། ཧོ་རེ་ལ་ན། ཨ་མ་བི་རོཌ་རེད། བི་རོཌ་བི་རོཌ། ཚོ། ཨོ་རའིཊ། ད་ད་ལྟ་ངའི་རོགས་པ་ཐུག་སོང་། ཁོ་རང་མིང་བསམ་བཀྲ་ཤིས་རེད། རའིཊ། ད་དེ་ལ་རེད་དེ། རྩ་དེ་ག་རང་རེད། རེད་ལ་མོ། ད་རེད་ལ་མོ། ཨ་མོ་ཡ། ལག་པ་སིམ། ལག་པ་སིམ། ཝའོ། སིམ་ད། ཨོ་ཀེ། ད་ག་བ་འགྲོ། ད་ལོག་གི་བྱེད་རོགས། ཨ་ཕ་ཤོ་ལས་ལེ། ཅུག་ཤོ། ལག་པ་ཁྲི་ལག་པ་ཁྲི། ལག་པ་ཁྲི། ཅུག་ཤོ། ཅུག་ཤོ་ཅུག་ཤོ། One, two, three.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  ཅུག་ཤོ། ཨ་ཕ་ལ་ད། ཨ་ཕ་ལ་བ་ཡ་ལ་ད་བ་ཡ། ཡ། ད་ར་ལ་མོ། ད་ང་གཉིས་ཀོ་ཧྥི་བཏུང་ཡ་ད། ཀོ་ཧྥི་ཌེཊ་ར། ར་ད་ལ་མོ་མ་རེད། རེད་ལ་རེད་ལ་ར། ཨོ་ཀེ། What's your name? What's your name? ཨོ་ཀེ། ད་ང་གར་ཌེན་ཀེ་ཧྥེ་བསྡད་དེ་ཡོད། ཀོ་ཧྥི་ཞིག་བཏུང་བ་ལས། དེ་ཅི་ལ་ངས་ཁྱེད་རང་ཚོ་དེ་ལག་པ་རྫིག་པོ་ཞིག་བཏུང་བ་རེད་མ་རེད། ད་ལ་མོ་ར། འོང་ལ་སྟེ། ད་ལ་མོ་ད་པུ་ར་འོང་འོང་ལ་ཟ། ཨོ་ཀེ། ད་ང་ད་ལྟ་སྦག་སྦག་འདི་ཊ་རའི་བྱས་ཡིན་རོ། བྲེག་ཆུ་ཀུ་ཏུ་གེ་ག་བྲེག་ད་ཡོ། འདི་ཆུ་ཀུ་ཏུ་གེ་བ་འདི་ནི་མི་ཤེས་ཅོ། Oh my god. བྷའིག་གེ་སིང་ཟོ་ཏུ་གེ། འདི་ལེཕ་རེད་ད་ལེཕ། བྲེག་ལེཕ་ལ་ཡོད། རའིཊ་ལ་འདི་གེར་ཅེན་ཇི་བྱས། ཨོ་དེ། ད་ཏིས་དེ་ཤོག་ར། མི་འདུག་ཟེར་འགྲོ་བར་ལྟ་ཡི་ཐོག་སྦག་སྦག་ཁྱོད་བྷའིག་འདི་མཐོང་སོང་། བྷའིག་འདི་ཡོད་དེ་དུ་གེ་སིང་ཟོ་བྷའིག་འདི་ཝན་པིས་མ་ཡོད་མ་རེད་ད། ཨིན་ཕིལ་ཡིན་ས་ཡོད་དེ། དཔེ་རྙིང་པ་དེ་རེད་མ་རེད། དཔེ་རྙིང་པ། ཨ་ནི་དཔེ་ཡག་པོ་བྱས་ཉར་ནས་བཞག་རྒྱུ་ཡོད། སར་བིས་བྱས། ཨ་ནི་རྗེས་ལ་མོ་ཌི་ཕའི་བྱས། བའིག་ཡོད་ཚ་བོ་ཡོད་རེད། ཡིན་ནའི་བཏང་ཡ་ལ་བློ་དགོས་འདུག་དེ་ཡོད། དེ་བཏང་ཡ་ལས་སླ་ཡོད་མ་རེད། ཀིག་ལྟར་འདུག་གོ་རོ་ནི་ཀིག་ཁོ་ར་ལ་ཀིག་ལ་ཏག་ཏག་མ་སྤྲད་ན་ཀིག་བ་ནི་ཡོད་ལྕགས་དེ་ཡར་ལྟར་གི་ཏག་ལ་ནི་ཡོད། དུ་དུ་རྐང་པ་དེ་ཤོར་ཀ་ཞིག་དང་ལྕགས་དེ་རྐང་པ་འོ་ར་ཁྱེར། དེ་རིང་ཁྱོད་རང་ཚོ་དེ་ལྟ་བ་དང་ཡང་ཏིས་ཅིག་དེ་འདུག་ད། ཏིས་ཅིག་མཐོང་གི་དེ་ཏིས་ཅིག་གོ་གོ་འགྲོ་ཞིག་འདུག་ཕེ་དེ་རྒྱ་ཤར་ཤ། དེ་ས་དེ་རྒྱ་དཔེ་ཡག་པོ་ཤར་ཞིག་ཁྱོད་ཚོ་མཐོང་གི་ཡོད་ན་མ་སྟ། རྒྱ་ཡང་འདྲེ་བོར་ཤར་ཞིག་ར་ནི་ནི་ཞིག་གོ་གོ་བོར་ཆ་ཞིག་དེ་ལྟ་དང་ཡང་ཚོ། ད། དེ་རིང་གནམ་ག་འདྲེ་སྙིང་རྗེ་མོ་འདུག་ཨོ་ཁེ། ད་ད་ལྟ་བེ་ཊི་རི་རྫོགས་སོང་། ད་ནི་བེ་ཊི་རི་ཅན་ཕྱིན། ད་ཉི་མ་ཚ་བོ་ཞུ་ཞིག་འདུག་ར། དེ་རིང་ཉི་མ་ད་དེ་དེ་འདྲ་འགྲོ་ཞིག་འགྲོ་སྒོ་བཟོ་ཡ་དེ་ཆེ་ར། གོང་དེ་ལྕགས་གི་འདུག་ལྕགས་ད་ལ་ན་ཡོད་དེ་ལྕགས་གི་འདུག་ཨ་ནི་ད་ད་ད་མུ་ས་ཧྥི་ཀེ་ཧྥེ་དེ་དེ་ཡོད། ད་ད་དེ་ནི་ཁོང་ཚོ་རེ་ནོ་ཝེ་ཤན་འགྲོ་ཆེད་དུ་བཞག་ད་ད་མི་འདུག་ཡིན་ནའི་ད་ང་ཚོ་རྙིང་པ་ར་སླེབས་དེ་ངན་ར། དེ་བ་སྟེ་དེ་ཡོད། ཨ་ནི་ཁྱོད་རང་ཚོ་གི་ད་ལྟ་ད་ཁ་ལོ་ར་ཉ་ཅིག་བི་ཌི་ཡོ་ལ་དཔེ་དགའ་བོ་བྱེད་དུ་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་རང་ཚོ་དཔེ་ཁ་ལོ་ར། Like we are like a family, you know. ད་ཕེ་མི་ལི་འགྲོ་ར། དཔེ་ཉ་ཅིག་ཌེ་ལི་ལའིཕ་ཅིག་ཡོད་ར། ཁྱོད་ཚོ་ཡང་ཤེར་བྱེད་ར་སྐྱིད་པོ་ཞིག་འདུག་མཚམས་མཚམས་ད་ཏིས་ཅིག་མཚམས་མཚམས་ཁ་ལེ་འདུག་བ་ཏིས་ཅིག་ཁ་ལོ་ར། ཌའུན་འགྲོ་ཆ་དུ་འདུག་ག་ལ་ཡང་ཏིས་ཅིག་ཁ་བྱས་མི་འདུག་དེ་ནི། Every day is not Sunday ལ་ཇོ། Every day is not active ལ་གོ་ར། Every day is not Sunday ལ་ད་ཁྱོད་ཚོ་ཧ་གོ་ར། ཉི་མ་རྟག་པར་ཞིག་ཅིག་ཧེ་པ་ནིང་ཚ་བོ་འགྲོ་ཨེ་འདྲའི་ཆ་དེ་འདྲ་ནི་ཡོད་མ་རེད། ང་ཚོ་མི་རེད། དེ་ནི་དེ་འདྲའི་རོ་རེད། ད་མཚམས་མཚམས་ཡོད། མཚམས་མཚམས་སོ་སོ། དེ་རིང་ད་བི་ཌི་ཡོ་བཟོས་འདུག་བསམ་མ་བསམ་ཞིག་ཡོད། ཡིན་ནའི་ད་བཟོས་བཞག་ཡིན་པ། དེ་ནི་ལ་ན་ཡང་ང་རང་ཚོ་ཕེ་མི་ལི་ཡོད་རེད། ང་རང་ཚོ་ལྟ་གོ་རེད། ཨ་ནི་ང་རང་ཚོ་ཁ་ཤས་སྒུག་ནས་བསྡད་འདུག་ཚོ་གོ་བ་ད་དགེ་བ་པ་རུ་སྒུག་བསྡད་འདུག་ཨ་ནི་ཀོ་མེན་ཊི་སེག་ཤན་ནང་བྲིས་འདུག་ཨ་ནི་སྒུག་ནས་བསྡད་ཡོད་ས་ནི་གཏུམ་མོ་ཆེན་པོ་ཕེབས་འདུག་ད་རྟག་པར་ལྟ་བསྡད་ཀྱི་ཡོད་ལབ་འདུག་ཨ་ནི་འོ་དེ་བྱས་ནས་ནི་ང་ཡིན་ནའི་བི་ཌི་ཡོ་མ་ཆད་དེ་བྱེད་ཀྱི་ཡོད་རེད། བི་ཌི་ཡོ་བཟོ་ཐུབ་པ་བྱེད་ཀྱི་ཡོད། ཨ་ནི་དེ་རིང་ད་འདི་ཞིའུ་ཞུ་ག་འགྲོ་མེད། མཚམས་མཚམས་དེ་སེ་འདྲེ་འགྲོ་རེད་ཤག་རོ། ད་ནམ་རྒྱུན་ནས་ང་སྟོན་མཁན་དེ་བ་ལ་ནང་གི་ཇི་དེ་བྱེད་དུས་ག་ལ་ང་མང་ཆེ་བ་ཨེ་འདྲ་རང་འགྲོ་དུས་ག་ད་རིང་ཁྱོད་ཚོ་ལ་ངེད་ཀྱི་བི་ཌི་ཡོ་སྟོན་ཡོང་བ་ནང་བཞིན་ཨ་འདྲ་མང་འགྲོ། རྒྱ་གར་ཚོ་ལ་དེ་ཁང་པ་དེ་ཚོ་ག་ཇི་དེ་ག་ལ་བར་ཅ་ལག་དེ་ཚོ་ལྟ་ག་འགྲོ། དེ་ནས་དེ་ནས་རྒྱ་གར་ཡར་སྐད་བཏང་དེ་སྒུག་ཁོང་ཚོ་སྒུག་ཨ་ནི་ཁོང་ཚོ་སླེབས་ཚེ་རྒྱབ་ག་རེ་ཡིན་ན་པུ་ར་བྱེད་ཡང་མ་རང་རྒྱ་འགྲོ། ད་འོ་དེ་འདྲ་བྱེད་དུས་ག་ཁ་སང་ཟླ་བ་མང་པོ་བྱས་འདྲ་ཕྱིན་བསྡད་རེད། ཨ་ནི་ལས་ཀ་ཡང་མང་པོ་བྱས་ནས་ཡིན། ད་དེ་རིང་ཉི་མ་ཕལ་ཆེར་16་རེད། ད་ཁོང་ཚོ་13 16་མ་རེད། ཨ་མ་ཉི་མ་16་ཆགས་ཚར་རེད། ཨ་ནི་ད་ཟླ་བ་གཅིག་ཟླ་བ་ཕྱེད་ཀ་ལབ་ར། ཟླ་བ་ཕྱེད་ཀ་ངེད་ཀྱིས་ད་ཡུ་ཊུབ་བི་ཌི་ཡོ་བཟོས་བསྡད་རེད། ཌེ་ལི་ཝི་ལོག་ལབ་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་ཁྱོད་རང་ཚོ་མང་ཆེ་ག་རེ་བྲིས་འདུག་ལབ་ན་ཁྱོད་རང་ཚོ་ཅིག་བི་ཌི་ཡོ་ལྟ་ནས་སྐྱིད་པོ་ཞེ་པོ་འདུག་སེམས་པ་དཔེ་སྐྱིད་པོ་འདུག་དམིགས་བསལ་ངའི་ཨ་མ་ལགས་ཡོད་ར། ཨ་མ་ལགས་always active, always entertaining, always loving person. འོ་འདི་འདྲའི་མང་པོ་བྲིས་ཤག་ར། ཨ་ནི་ཁྱོད་རང་ཚོ་གང་སར་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཉི་མ་ཡོད་ཚ་བོ་འདུག་ར། ད་ལྟ་ཨིབ་ནིང་ག་ཅིག་རེད་ཉི་མ། ཡིན་ནའི་ད་དེ་རིང་ངས་གདོང་པ་ལ་ཀི་རིམ་བྱུག་ཡ་དྲན་པ་བརྗེད་ཡོད། སན་སི་ཀི་རིན་བྱུག་ཡ་དྲན་པ་བརྗེད་ཤག་དེ་བཞིན་ཡང་ཉི་མ་གི་ལ་མང་པོ་དེ་ལ་ཚིག་འགྲོ་འདུག་ད་བི་ལུང་པ་མ་གཞི་ནས་བསྡད་བསྡད་ན་ཚིག་འགྲོ་རེད་ར། ཨ་འདྲ་རེད། དཔེ་ཤཱན་ཏི་ཡོད་རེད། ཤཱན་ཏི་བྱས་ལྷོད་ལྷོད་བྱས་མི་དེ་ཚོ་དེ་ལ་ཡོད། ཨ་ནི་ཅིག་འཆམ་འཆམ་ལས་དགའ་བོ་བྱེད་འདུག་དཔེ་like སོ་སོ་ནང་ལས་ཀ་ནང་ལས་ཀ་བྱེད། ཨ་ནི་དེ་ནས་སོ་སོ་མར་འཆམ་ཆུ་ཚོད་5་པ་ཟེར་བ་ལ་མི་དེ་ཚོ་མར་འཆམ་ག་སླེབས་རེད། དེ་ལ་ག་ཡོད་ལབ་ན་ཡོད་ཡིན་དམིགས་བསལ་བི་ལ་ཡོད་ཕྱི་ལོགས་ནས་ད་རྒྱ་སྡིངས་ལ་འཆམ་ལབ་ར། རྒྱ་སྡིངས་ལབ་ན་སི་ཊི་ལ་འཆམ་ལྡི་ལི་འཆམ་བྱས་ནས་ཡར་སླེབས་ར། ཅིག་ཁ་ཤས་ལྡི་ལི་ལ་བསྡད་བསྡད་མཁན་ཡོད་རེད། སྦེང་ལོར་བསྡད་བསྡད་མཁན་སའུཐ་བསྡད་བསྡད་མཁན་ཡོད་རེད། བེད་མི་ལ་ཡོད་ད་དམིགས་བསལ་གྱི། ཁོང་ཚོ་བ་ནས་ཡར་སླེབས་ཡོང་དུས་འདི་ལོ་གཅིག་ལོ་གཉིས་ཡང་ན་ཟླ་བ་གཅིག་ཙམ་ཅིག་ཡར་བི་ལ་སླེབས་ཡོང་དུས་ར་ལྷ་ཡུལ་དུ་ཕིལ་བྱེད་ཀྱི་འདུག་ལབ་ཀྱི་འདུག་ར། འདི་ང་རང་ལ་ཡོད་ཨེགས་པི་རི་ཡན་སི་དེ་ག་རང་ཡིན། རྒྱུན་རིང་པོ་ཅིག་ལྡི་ལི་བསྡད་ཡར་ཞིག་སླེབས་ར་ཨ་མ་མ་ས་ཆ་དེ་འདྲའི་དཔེ་སྙིང་རྗེ་མོ་མཐོང་ཡ་ཅོ། ཨ་ནི་དཔེ་གནམ་གཤིས་དཔེ་སྐྱིད་པོ་ལབ་ར། Every day there's a different sunset ལབ་ར། རྟག་པར་རེ་བཞིན་དུ་སན་སེཊ་སྙིང་རྗེ་ལོས་བྱེད་ར། ད་སན་སེཊ་བྱེད་སྟངས་རྟག་པར་ཁ་ཁ་རེད་ཡ། ཡ་ཡ་སྙིང་རྗེ་མོ་མཐོང་གི་རེད་ཡ། འོ་དེ་འདྲ་ང་ཡི་ག་དུས་ཨི་ལི་རོཌ་འགྲོ་བ་ཡིན་ནམ་དེ་རྟག་པར་རྟག་པར་ཞིག་ང་སི་ནི་རི་ཅིག་ཡོད་ར། ག་དུས་ནི་ང་ཁ་ཁ་ཁ་མཐོང་གི། ཨི་ལི་རོཌ་ག་ཚོད་སླེབས་ན་ཡིན་དེ་ཐང་ཆད་ཡོད་མ་རེད། ད་དེ་རིང་ད་ང་ཆུ་ཚོད་མི་སྐད་ཆ་མང་པོ་འགྲོ་བཤད་བསྡད་ཡ་ཅོ། ཨེ་འདྲ་འགྲོ་རེད། ད་ལྟ་དེ་དེ་རིང་ཌལ་བི་ཌི་ཡོ་རེད། སོ་རི་ལབ་ཡ་ཡིན་རོ། དེ་རིང་ཨ་མ་གི་བི་ཌི་ཡོ་བི་སླེབས་ཡོད་མ་རེད། ཨ་མ་ནང་ལ་བསྡད་བསྡད་ཤག་རོ། ང་ཡ་མ་བཅུག་བསྡད་ཡིན་པ་དེ་རིང་། འོ་དེ་འདྲ་རེད། ཨ་ནི་ངས་སང་ཉིན་ཨ་མ་མཉམ་དུ་སྟོན་རོ། ཨ་མ་བྱས་ཨ་ཕོ་ཕྲུ་གུ་བྱས། འོ་གཅིག་ཨ་ཕོ་ཕྲུ་གུ་ལ་ཨ་ཕོ་ཕྲུ་གུ་གར་ཕ་མ་གཅིག་སྤུན་ཀྱག་རེད་རོ་ལ་ཤི་རོ། རེད་རེད་རེད། ཕ་མ་གཅིག་སྤུན་ཀྱག་རེད། Wow, look at the video. और देखो भाई, अपना भाई झूला झूली खेल के बैठा है। अभी रिनोवेशन चल रहा है वहाँ पे। और देखो, གནམ་གཤིས་ད། ཨ་ནི་ཚང་མ་ལོ། Thank you for watching. See you tomorrow. And have a great day. Alright, see you tomorrow.